ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་རེས་གཟའ་ལྷག་པ་ཨ་ནི་ལྷག་དཀར་ཞིག་འཁེལ་གྱི་འདུག་ད་ལྷག་དཀར་ཟེར་དུས་ད་ང་ཚོ་འདུག་བ་ཅིག་ག་སོ་རེ་ཅིག་ད། སྤྱིར་བཏང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ག་བ་ཡིན་ནའི་དེང་སང་ས་ཆ་ག་བ་ཡིན་པ་ཡིན་ནའི་དེང་སང་ཕྱིས་སུ་ད་ཕྱིས་སུ་ལབ་དགོས་རེད་བ། བར་སྐབས་གཅིག་ནས་བྱས་བྱས་གང་ལྟར་ད་རྩ་བའི་ད་ཡག་པོ་ཞེ་དྲག་རེད། ལྷག་དཀར་ཞེ་པོ་བརྩི་བསྡད་ཀྱི་ཡོད་རེད། དེ་ཡིན་ནི་དཔེ་དེ་ལྷག་དཀར་ཡིན་ན་ཅིག་བྱས་བྱས་དེ་ཉིན་མོ་དེ་ཅིག་བོད་ཆས་གོན་འདི་ལྷག་དཀར་ཟེར་དགོས་དེ་སྐྱབས་མགོན་རིན་པོ་ཆེ་གི་སྐུའི་བླ་གཟའ་འཁེལ་གྱི་ཡོད་ཙང་ཚང་མས་ལྷག་དཀར་ཟེར་ཞེ་པོ་བརྩི་གི་ཡོད་རེད། ད་གང་ལྟར་བ་མི་མང་ཚང་མས་རྩ་བའི་བོད་ལ་བརྩི་སྲོལ་ཞིག་འདུག་བ། དེ་འདྲའི་ལྷ་ས་ལ་ཡ། ད་ང་ཚོ་བཙན་བྱོལ་ནང་ལ་ད་ག་རང་དེང་སང་དེ་འདྲའི་བརྩི་ག་བརྩི་གི་ཡོད་རེད་ད། ལྷག་པར་དུ་ད་ང་བསྡད་སའི་ས་གནས་ད་ནིའུ་ཡོག་རེད་བ། འདིའི་ནང་ད་ང་རང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ལྷག་དཀར་ཡིན་ན་ཅིག་ད་འདི་ཅིག་གི་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ད་ལོའི་ལོ་འདི་དམིགས་བསལ་གྱི་ད་བོད་མི་སྒྲིག་འཛུགས་ཀྱི་བཀའ་དྲིན་རྗེས་དྲན་ཡིན་ན་ཅིག་ཡིན་བྱས་བྱས་ད་གང་ལྟར་ཅིག་བཀའ་དྲིན་རྗེས་དྲན་གྱི་ད་དཔེ་དེ་ཨ་ནི་ལོ་ཡིན་ན་ཅིག་ཡིན་བྱས་བྱས་ད་གང་ལྟར་ལྷག་དཀར་དང་དུས་མཉམ་དུ་ལ་ཡ་དེ་ནི་རྒྱལ་བ་རིན་པོ་ཆེ་གི་ད་བཀའ་དྲིན་རྗེས་དྲན་སྲུང་བརྩི་ཡིན་ན་ཞུ་གི་ཡོད་བྱས་བྱས་ད་གང་ལྟར་མི་འདྲ་མི་འདྲ་སྐད་བཏང་། ད་མི་འཛོམས་ཆོག་གི་མི་འདུག་ཨ་ནི་ཅིག་བརྙན་འཕྲིན་བརྒྱུད་ནས་ད་གང་ལྟར་ཅིག་གི་རྒྱལ་བ་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ག་ཚོད་རེད་ཞེ་ས་མ་ཞུས་ན་བསྟོད་པ་ཕུལ་བྱས་གང་ལྟར་ཅིག་གནང་གི་འདུག་ད་ངས་འདི་ད་ཡག་པོ་ཞེ་དྲག་རེད་བསམ་གི་འདུག་རེད་བ། དངོས་གནས་ཅིག་རྗེས་སུ་ཡི་རང་གི་ཞུ་ཡ་གི་གནས་ཤིག་རེད། ད་ཨ་ལས་སྔོན་ལ་ང་རང་ག་རེ་འདི་བསམ་བཏང་གི་བཏང་གི་ལ་ཆོབ་ཚ་པོ་མཐོང་གི་ཡོད་རེད་དེ་རེད་བ། ཡག་པོ་རེད་བསམ་གི་འདུག་བཀའ་དྲིན་རྗེས་དྲན་ཞུས། ཨ་ནི་བཀའ་དྲིན་རྗེས་དྲན་གྱི་ལོ་ར་ཅིག་རེད་ལབ་རེད་བ། བོད་མིའི་སྒྲིག་འཛུགས་ཀྱིས་ནི་བཀའ་དྲིན་རྗེས་དྲན་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་བའི་འགྲོ་སོང་ཞེ་པོ་བཏང་ཡ་ད་འདི་ཏོག་དབྱིབས་ཀྱི་ནད་ཡམས་ཀྱི་རྐྱེན་པས་ད་ཁོ་ཞེ་ས་མ་ཞུས་ན་ད་ཁ་ཐུག་ཕར་བཤད་པ་ཡིན་ན་སྲིད་སྐྱོང་ལ་འཁྲབ་པའི་སྐབས་མ་རག་རེད་བ། ད་གཞན་ཁོ་ཞེ་པོ་ཅིག་འཁྲབ་དགོས་བསམ་པ་རེད་བ། ད་རིང་འདི་མ་རག་རེད། ད་བཀའ་དྲིན་རྗེས་དྲན་གྱི་ལོ་འདི་ཁ་ལ་འཁྱེར་བྱས་ད་ཝ་ཤིང་ཊོན་ཌི་སི་ལ་ཡོང་རེད་བ། ཨ་ནི། ད་རྒྱལ་བ་རིན་པོ་ཆེ་ཆོས་ཀྱི་དབུ་ཁྲིད་རེད། ད་དོན་དག་ཡིན་ངེས་རྡོག་རྡོག་སྐད་ཆ་ཕར་གསལ་པོ་རེ་བཤད་པ་ཡིན་ན་ཕར་བཙོང་རེ་མ་བྱས་པགས་པ་བཤུས་ནས་མ་བཤད་པ་ཡིན་ན་ད་གང་ལྟར། དེ་ནི། བཀའ་དྲིན་རྗེས་དྲན་གྱི་ལོ་དེ་ལ་ཡ་ད་གང་ལྟར་རྒྱལ་བ་རིན་པོ་ཆེ་ཆོས་ཕྱོགས་ཀྱི་དབུ་ཁྲིད་རེད་མ་གཏོགས་ཆབ་སྲིད་ཀྱི་དབུ་ཁྲིད་མ་རེད་ཟེར་སྐད་ཆ་དེ་འདྲ་ཞིག་བཤད་འགྲོ་བསྡད་སོང་ང་ད་གང་ལྟར། རེད་བ། ཨ་ནི་པའི་བོད་མི་ས་ཡ་དྲུག་དང་འཛམ་བུ་གླིང་མི་མང་དང་ཆོས་ཕྱོགས་དབུ་ཁྲིད་བརྩི་གི་ཡོད་རེད་མ་གཏོགས་གཞན་པ་ཆབ་སྲིད་དབུ་ཁྲིད་མ་རེད་ཟེར་འདུག་ཆབ་སྲིད་དབུ་ཁྲིད་ཁོ་རང་ཡིན་ཞེས་བྱས་ད་གང་ལྟར་ཞེ་པོ་ཅིག་པས་ད་ད་ལྟ་བར་དུ་ལོ་60་ནང་ལ་བྱུང་མྱོང་ཡོད་མ་རེད་ཟེར་དེ་འདྲ་བཤད་ནི། ད་གང་ལྟར་སྐད་ཆ་ཚབས་ཆེན་པོ་ཞེ་པོ་ཅིག་བཤད་བྱས་ཕྱིན་སོང་ང་། དེ་ལ་ཡ་འདི་ཚོ་རྒྱབ་ཁོ་གི་རྒྱབ་སྐྱོར་བྱེད་མཁན་མི་ཏི་ཏུ་འདི་ཚོ་གྲས་ཀྱིས་ད་དཔེ་ད་ག་རང་རེད་ཟེར་བྱས་དཔེ་ཞེ་པོ་ཅིག་པས་བཤད་ནི་གང་ལྟར་ཅིག་ད་ད་ལྟ་རྩ་མེད་བློ་དགའ་ཟེར་མཁན་དེ་གས་ཆོས་ཕྱོགས་དབུ་ཁྲིད་བཤད་ཡོང་གི་འདུག་བ། རེད་བ། ད་དེ་ཚོའི་རིགས་ལ་འདུག་བསམ་དུས་ད་ང་ཚོ་བསམ་བློ་ཞིག་བཏང་དང་རེད་བ། ད་ངའི་སྐད་ཆ་དེ་ཅིག་ཁ་སོ་རེད། རིང་པོ་ཆགས་འགྲོ་ཞིག་གི་རེད་བ། ད་གང་ལྟར་ཁ་རི་སྐབས་སུ་དེ་ངས་དོན་ཚན་དང་པོ་དེ་ལ་ཡ་དེ་འདྲ་དོན་ཚན་གཉིས་ཞུ་ཡ། ད་དོན་ཚན་དང་པོ་དེ་ལ་ང་དེ་འདྲ་ཞུ་འདོད་བྱུང་། ད་དེ་ལྟར་སྐབས་སུ་བབས་པའི་གི་ལྷག་དཀར་རེད། རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་གི་ཡོད་ཞུ་གི་བཤད་དགོས་རེད་བ། ད་ཨ་ལས་སྔོན་ལ་བཀའ་དྲིན་རྗེས་དྲན་ཞུ་བའི་གི་ཚབ་ལ་དང་པོ་དེ་ལ་བཀའ་དྲིན་རྗེས་དྲན་མ་ཞུ་གོང་ལ་རེད་བ། ད་སྲིད་སྐྱོང་གིས་ད་ཨ་ལས་སྔོན་ལ་ཁ་སང་ངས་ཞུས་ཚར། བཀའ་ཤག་གི་དེ་རིང་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གི་བཀའ་ཤག་ད་ཐང་ཐང་ཟེར་ག་མི་འདུག་བ་དེང་སང་། ད་མེད་དུས། ད་བཀའ་ཤག་གིས་བྱེད་ཀྱི་རེད་བསམ་གི་མི་འདུག་ཁོ་རང་བསྟོད་བསྔགས་ཞེ་པོ་བཏང་བཞག་ཡོད་རེད་བ། ད། ཉག་རོང་བཙན་པོ་ཟེར་ན་མི་འདུག་ད་དེ་ལྟར་གནམ་འོག་གསར་འགྱུར། མིང་ཡོངས་གྲགས་ལ་ཡ་སེར་སྨད་བློ་དགའ་ཟེར་ལབ་ཀྱི་ཡོད་རེད་ད། འདི་གིས། ད། བསྟོད་བསྔགས་ཞེ་པོ་བཏང་བཞག་དུས། ཁོ་ལ་ཡ་ད་ཁོ་འདི་ར་རུ་གཟིགས་བྱས། ཁོ་མི་སེར་ལན་རྒྱག་ཡས་ཀ་ཡོད་རེད་བསམ་གི་མི་འདུག་ངས་རེད་བ། ད་ང་ཚོ་མི་མང་གིས། ལྷག་པར་དུ་བོད་རིགས་ཚོགས་པ། ད་བཀའ་དྲིན་རྗེས་དྲན་ཞུས་བྱས་ཞེ་པོ་ཅིག་པས་ཅིག་ཨ་ནི་པའི་ལྷག་དཀར་ཡིན་ན་སྲུང་བརྩི་ཞུ་མཁན་མི་དེ་གས་རྒྱལ་བ་རིན་པོ་ཆེ་སྐུ་པར་དེ་ཡར་བཞག་ཞེ་པོ་བྱེད་དགོས་རེད། ད་འདི་ལ་ཡ། དངོས་གནས་ཅིག་ང་ཚོ་ཁ་ཁ་བསྡད་ན་འགྲིག་ཡ་རེད་ཞིག་འདུག་བས། རྒྱལ་བ་རིན་པོ་ཆེ་ལ་ཁྲག་འཇིབ་མཁན་བཀའ་བཀོད་རྒྱུད་འཛིན་དེ་འདྲའི་གི་སྡུག་རིགས་ངན་ཚད་ཞུ་དུས་ག་ལ་ང་ཚོ་མི་མང་འདི་གས་དེ་ད་དུང་ཅིག་བཀའ་དྲིན་རྗེས་དྲན་ཡིན་ན་ཅིག་བྱས་བྱས་དེ་འཐོམ་བྱས་བསྡད་ན། ཅིག་ལན་པོ་རེ་ཞིག་ཨ་ཡོད་ན་ཨ་བསམ་གི་ངས་རེད་བ། འདི་ངས་དེ་འདྲ་ཅིག་ངས་དེ་འདྲ་ཞུ་འདོད་བྱུང་། ལྷག་པར་དུ་བོད་རིགས་ཚོགས་པ་ཁག་འདི་གས་ཅིག་ཞེ་པོ་བྱེད་ཀྱི་འདུག་བ། བོད་ཆས་འདྲ་ཅིག་གོན་བྱས་མར་ཐོན་བྱས་ལྷག་དཀར་ཡིན་ན་ཅིག་སུ་ཡིན་ན་ཅིག་བཟང་བཟང་པོ་ག་ས་ག་ལ་བཏང་བྱས་ཨ་ནི་བཤད་བསྡད་ཀྱི་འདུག་སྟེ། ཨ་ལས་སྔོན་ལ་མི་འདི་གས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་འདི་གས་དེ་ལ་ཡ། དངོས་སུ་ང་ཚོ་ག་རེ་བྱེད་ཡ་འདུག་ག་རེ་བྱེད་ཀྱི་རེད། བྱེད་དགོས་ཡ་ད་བཀའ་ཤག་གིས་བྱེད་དགོས་རེད། དེ་བྱེད་དུ་བྱེད་ཀྱི་མ་རེད། གསལ་བོ་རེད། ད་དངོས་གནས་ང་ཚོ་མི་མང་འདི་གས་དེ་ཅིག་བཙན་བྱོལ་ནང་ལ་ཡོད་བསྡད་མཁན་མི་མང་འདི་གས་དེ་དངོས་གནས་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་དང་ཅིག་ཡོད་པ་ཡིན་ན། ད་བསམ་བཏང་ཡ་དུས་ཚོད་ཅིག་སླེབས་འདུག་བ་ང་ཚོ། རེད་མ་རེད་རེད་བ། ངས་དེ་འདྲ་ཅིག་ངས་དེ་རིང་འདིར་ཞུ་འདོད་བྱུང་སོང་རེད་བ། དངོས་གནས་ང་ཚོ་ཅིག་ཁ་ཁ་བསྡད་པ་ཡིན་ན། ད་ག་འདྲ་ཞིག་སླེབས་ས་རེད། ག་རེ་ཆགས་ས་རེད། བ། ད་དུང་བཀའ་དྲིན་རྗེས་དྲན་ཡིན་ན་ཅིག་ཡིན་ཞེས་བཤད་བསྡད་ན་ཨ་ནི་སྐད་ཆ་དེ་ཁ་སྟོང་པའི་སྐད་ཆ་རེད་མ་གཏོགས་མིད་པ་ཡན་འདེབས་སྐད་ཆ་རེ་ཆགས་སོང་ཨ། རེད་བ། འོ་དོན་ཚན་དང་པོ་དེ་ངས་དེ་འདྲ་ཞུ་འདི་དེ་ལ་ཡ་དེ་འདྲ་ཅིག་ངས་ཞུ་འདོད་བྱུང་སོང་། ད་དོན་ཚན་གཉིས་པ་དེ་ལ་ཡ། ད་ང་རའི་གི་རྨོངས་འཆར་ཟེར་ན་བསམ་འཆར་ཟེར་ན་རེད་བ། ད་གང་ལྟར་ད་ལྟ་སྤྱི་ཚོགས་ནང་ལ་ཡ་འདུག་ལྟ་དུས་ད་ལྟ་ཉིན་ཤར་ད་དཔེར་ན་དེ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཕེབས་ཤག་རྩ་བའི་ངས་ཁ་སང་ངས་ཞུས་ཚར་ཡག་ཐག་ཆོད་རེད། ཁོ་རང་གིས་ཟེར་གྱི་འདུག་ང་བུད་མེད་ཅིག་ཡིན་པའི་ཆ་ནས་ང་ལ་ཡ་ཨ་ནི་དཔེ་འོས་བླུག་རོགས་ཞེས་ཁོ་རང་དེ་ཞུ་འགྲོ་བསྡད་ཀྱི་འདུག་ངས་ཁ་སང་ནས་ཞུས་ཚར་རེད། མ་གཞི་ད་བུད་མེད་ཅིག་ཡིན་པའི་ཆ་ལ་ཧ་ལས་ཡ་ག་མི་འདུག་རེད་བ། ང་ཚོ་སྤྱི་ཚོགས་ནང་ལ་ཡ་ད་མཐོང་སོང་ཨ། བུད་མེད་དེ་འདྲའི་ཁག་ཅིག་ཁ་ལ་འདྲ་མི་འདྲ་འཁྱེར་བྱས་གང་ལྟར་ཅིག་འཁྱེར་བྱས་ཨ་ནི་སྤྱི་ཚོགས་ནང་ལ་ཡར་ཡོང་བྱས་གང་ལྟར་ལྟ་སུ་བདེ་པོ་མེད་པ་དེ་འདྲ་བྱུང་སོང་ཨ། ད་དེ་ད་ལྟ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཆ་བཞག་པ་ཡིན་ན་དགོངས་པ་ཅིག་བཞེས་དང་། ཁྱེད་རང་གི་རྒྱབ་སྐྱོར་བྱེད་མཁན་དེ་ཅིག་གཟིགས་དང་། ཨ་ལས་དང་པོ་ཁོ་རང་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་མར་ཐོན་ནས་བཀའ་མོལ་ག་རེ་གནང་ཡོད་རེད། དབུ་མའི་ལམ་འདི་ལ་ཧ་ལམ་ཅིག་ད་ནུས་པ་ཐོན་མ་སོང་ཟེར་གྱི་བཤད་སོང་ཨ། ཅིག་རྒྱ་གར་གྱི་ཅིག་ཚགས་པར་རྒྱག་མཁན་ནང་ལ་ཅིག་འབྲེལ་བ་ཡོད་ཤུགས་ཡོད་ཚུལ་དུ་ཅིག་བཤད་སོང་ཨ། ད་གཉིས་པ་དེ་ལ་སོ་སོ་རྒྱབ་སྐྱོར་བྱེད་མཁན་མི་དེ་གིས་རང་བཙན་ཁ་ལ་འཁྱེར་ཅིག་འཁྱེར་བསྡད་མཁན་མང་པོ་ཅིག་གང་ལྟར་ཅིག་ད་རེ་བ་རེ་ཅིག་འདུག་བསམ་བྱས་གང་ལྟར་རྒྱ་རི་སྒྲོལ་མ་ལ་ཡ་རྒྱབ་སྐྱོར་བྱེད་ཡ་དེ་ཁོ་གནས་ཚུལ་ཡག་ག་ཞིག་གང་མ་རེད་བ། འདི་གི་ནང་ནས་ད་ལྷག་པར་དུ་ད་ལྟའི་མདོ་སྟོད་ཆུ་བཞི་སྒང་དྲུག་གི་མི་དེ་གས་དེ་ཚང་མས་དེ་རུག་རུག་བྱས་ནས་གང་ལྟར་ཡར་བླངས་ཡོང་རྒྱུ་མཚན་དེ་སྤྱི་འཐུས་ནང་ལ་ཁོ་རང་ཚོ་མི་མང་བཏང་རང་བཙན་ཁ་ལ་འཁྱེར་མཁན་མི་དེ་ཚོ་བཏང་བ་དེ་གས་མར་བཏང་རྗེས་རྒྱུ་མཚན་དེ་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཏན་ལ་ཕབ་བཞག་པའི་སྲིད་བྱུས་དེ་མར་ད་ནུས་མེད་དུ་བཟོ་ཡ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་ནས་ལོ་60་རིང་ག་ལ་སྐུ་ལས་བསྐྱོན་ནས་བོད་མིའི་སྒྲིག་འཛུགས་ཧྲ་ཏག་ཏག་བཙུགས་བཞག་ཡ་འདི། ད་སྲིད་བྱུས་འགྱུར་བ་བཏང་ཡ་གི་འཆར་གཞི་གང་ལྟར་མང་པོ་ཅིག་ནུས་མེད་བཏང་ཡ་གང་ལྟར་ཅིག་འདི་བྱེད་ཀྱི་འདུག་བ། ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། གང་ལྟར་རྒྱལ་བ་རིན་པོ་ཆེ་ཕར་བཞག་ནས་རེད་བ། ད་བཙན་བྱོལ་འདི་ནང་ལ་ཡ་ད་གང་ལྟར་མི་ཁ་ཤས་ཅིག་གི་ཁ་ལ་ཁྱད་མཚར་བསམ་བློ་ཁྱད་མཚར་ཞིག་ཀུན་སློང་ཁྱད་མཚར་ཞིག་འཁྱེར་ཅིག་ཡར་ཡོང་ནས་གང་ལྟར་ཅིག་བྱས་འདི། ད་ལྟ་ཁྱེད་རང་ཚོ་གི་འདི་རེད་བསམ་གྱི་འདུག་ངས། ཆུའི་ནང་ལས་དར་དཀར་དེ་མར་ཟགས་ཤག་རེད་བ། ད་ང་ཚོ་དར་དཀར་ལེན་ག་འགྲོ་གི་ཡིན་ཞེས་ད་གང་ལྟར་འདི་འདྲ་ཞིག་འགྲོ་ཡ་གི་རྩིས་རྒྱག་གི་འདུག་བ། ད་ངས་སྒྲུང་གི་འདི་ཆ་ཚང་ཞུ་མི་དགོས་པ་ཞིག་རེད་བ། འདི་ཁྱེད་རང་མཁྱེན་གྱི་རེད་བ། བྱས་ཙང་ཀ་ད་དར་དཀར་ལེན་ག་འགྲོ་ཡ་འདི་གང་ལྟར་ཚང་མ་ལོ་མར་ཆུའི་ནང་ལ་དིམ་ཡ་གི་ཚང་མ་རྩ་མེད་བཏང་ཡ་གི་གང་ལྟར་ལས་ཀ་ཅིག་བྱས་བསྡད་ཀྱི་འདུག་བ། ད་ངས་དེ་རིང་ལོ་རྒྱུས་ཞུ་དགོས་བྱས་ན་ལོ་རྒྱུས་དཔེ་རིང་པོ་རེད། ད་ལྟ་ང་ཚོ་ངོ་དེབ་ནང་འགྲོ་བསྡད་ཀྱི་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་ད་རབ་དང་རིམ་པ་བྱས་ནས་མར་ད་1960་རེད་50་ང་གྲངས་ནས་བྱས་ནས་སྐུ་མདུན་སྐྱབས་མགོན་རིན་པོ་ཆེ་གིས་སྐུ་ལས་བསྐྱོན་ནས་ཆབ་སྲིད་ཀྱི་ཐོག་ལ་སྐུ་ལས་བསྐྱོན་ནས་ག་ག་ནས་གསུང་ཡོང་གི་འདུག་ག་འདྲ་ཞིག་གསུང་བཀའ་སློབ་གནང་གི་འདུག་གཞོན་སྐྱེས་ཚོ་ལ་ཡ། འདི་གི་བཀའ་སློབ་ཀྱི་རབ་རིམ་པའི་ནང་ལ་ད་ག་ད་དབུ་མའི་ལམ་ལ་ཕེབས་སྟངས། ཨ་ནི་རང་བཙན་གྱི་ཐོག་ལ་བཀའ་སློབ་གནང་སྟངས། ལྷག་པར་དུ་ནེ་རུ་མཉམ་དུ་བཀའ་སློབ་གནང་སྟངས། བཀའ་མོལ་གནང་སྟངས། ད་ཨ་མི་རི་ཀའི་གི་ཆབ་སྲིད་པ་ད་ག་ནས་འཛམ་བུ་གླིང་གི་ཆབ་སྲིད་པ་མང་པོ་མཉམ་དུ་ལ་ཕྱོགས་ཡོངས་ཀྱི་གནས་ཚུལ་ཚང་མ་གཟིགས་ནས། ཨ་ནི་ད་ག་ད་རང་བཙན་ཟེར་མཁན་དེ་སྐད་བཤད་ན་ཡོང་ཡ་མེད་པ་ཅིག་རེད་བ། དེའི་ནང་མཉམ་དུ་ལས་བོད་མི་སྒྲིག་འཛུགས་ཀྱི་མིང་བརྗེ་དགོས་ཡ། རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་རབ་དང་རིམ་པ་ད་ག་ད་ལྷ་མི་དང་ལྷ་དང་ལྷ་ད་མང་པོ་ཅིག་ལ་སྐད་ཆ་བཤད་ནས་ག་ད་ད་མང་པོ་ཅིག་ལ་གོ་བསྡུར་བྱས་ནས་ད་མཐའ་མའི་ཐག་གཅོད་དེ་ལ་མཐའ་མའི་མདུན་དེ་ལ་དབུ་མའི་ལམ་དེ་བཞག་ནས་ཡོང་བ་རེད་བ། རེད་བ། ད་ད་ལྟའི་གི་རྒྱ་རི་སྒྲོལ་མ་གི་བཀའ་བློན་ཁོང་ཚོ་བཀའ་བློན་ཡང་གླ་མཁན་རེད། སྲིད་སྐྱོང་ཡང་གླ་མཁན་དང་དེའི་རྒྱབ་སྐྱོར་བྱེད་མཁན་ཚང་མ་ལོག་གི་གང་ལྟར་རྒྱ་གར་གཞུང་ལ་རེ་བ་རེ་བརྒྱབ་ནས་རྒྱ་གར་གཞུང་གིས་ཅིག་བྱེད་ཀྱི་རེད་བསམ་ཡས་བྱེད་ཡོད་རེད་བ། ད་འདི་སྐྱབས་མགོན་རིན་པོ་ཆེ་གིས་ད་རྒྱ་གར་གཞུང་མཉམ་དུ་ལ་བཀའ་མོལ་གནང་མཁན་རྒྱ་གར་གཞུང་ནང་ལ་འབྲེལ་བ་ཡོད་དེ་ངས་ད་རྒྱལ་བ་རིན་པོ་ཆེ་ལྷག་ཅིག་ད་སུ་གཅིག་ཡོད་མ་རེད། ང་ཚོ་སྤྱི་ཚོགས་ད་ལྟ་བཙན་བྱོལ་ནང་ལ་ད་ཕལ་ཆེར་ཡོད་མ་རེད། བཤད་ཐུབ་ཀྱི་རེད་ང་ཚོ་དེ་རེད་བ། དེ་འདྲའི་གཅིག་ལ་ཡ་འདི་དེ་ཕར་བཞག་ནས་ད་སོ་སོ་ཅིག་ཡང་ཅིག་འཇོན་ས་རེད་བསམ་གྱི་རྒྱ་གར་གྱི་ཡང་ཅིག་འདུག་བ། ཆབ་སྲིད་པའི་ཁ་ལ་ཁ་སོ་རེ་ཅིག་ཡང་ཁ་ཤས་ཅིག་ཡ་ལ་མཉམ་དུ་འབྲེལ་བ་བྱས་ཅིག་བྱས་ཏེ། ད་སུ་གཅིག་གིས་གང་ལྟར་ཁུངས་འཁྱོལ་མེད་པ་ལས་ཀ་གཅིག་དེ་ད་ང་ཚོ་གསལ་པོ་ཆགས་ཡོང་གི་འདུག་བ། གསལ་པོ་ཆགས་ཐུབ་ཀྱི་རེད་བསམ་གྱི་འདུག་ངས་འདུག་བལྟས་ཡོང་དུས་གང་རེད་བ། དེ་འདྲས་དེ་ག་ད་ང་ཚོ་དངོས་གནས་ཅིག་ད་ལྟའི་གི་བཙན་བྱོལ་སྤྱི་ཚོགས་ནང་ངས་ཞུ་དགོས་ཡ་དེ་བཙན་བྱོལ་ནང་ལ་ཡོད་བསྡད་པའི་མི་མང་དེ་ག་དེ་ད་བསམ་བློ་ཡག་པོ་བཏང་རྗེས་གང་ལྟར་མ་བྱས་པ་ཡིན་ན་སོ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 ་རྐང་པའི་སྒང་ལ་ཡ་གང་ལྟར་ཐོ་བ་གཞུ་དགོས་པ་ད་གང་ལྟར་འགྲོ་ས་མེད་པ་བཟོ་དགོས་པ་ད་སྐད་ཆ་དེ་རེད། ངས་སྐད་ཆ་དེ་ཞུ་དགོས་ཡ་དེ་རེད་བ། མི་ཁ་ཤས་ཅིག་གིས་འགན་ཁྱོན་ནས་མ་འཁྱེར་བ་ཞིག་ད་དམངས་གཙོ་ཡིན་ན་ཅིག་རེད་ལབ་ཀྱི་འདྲ་མི་འདྲ་18་གཞན་ཕྱི་རྒྱལ་ལུང་པ་གཞན་པ་ལ་དཔེ་ལྟར་འགྲོ་བ་ཡིན་ན། ད་ལྟ་ང་རང་ཚོ་གི་བཙན་བྱོལ་གྱི་གནས་སྟངས་དེ་ག་འདྲ་ཞིག་ལ་སླེབས་བསྡད་ཡོད་རེད། རེད་བ། ཆག་དང་འཇིག་གི་མཚམས་ལ་སླེབས་ཡོང་དུས་ག་ལ་འདི་སྲུང་སྐྱོབ་བྱེད་ཐུབ་མཁན་དེ་ད་ལྟ་རྒྱལ་བ་རིན་པོ་ཆེ་ཁོ་ན་རེད། རེད་བ། དེ་འདྲའི་གཅིག་གི་སྐབས་ལ་ཨ་ནི་ང་ཚོ་མི་རེ་ཟུང་གཅིག་གི་ཁ་ལ་དཔེ་རྒྱུགས་ནས་ག་ད་སྐྱབས་མགོན་རིན་པོ་ཆེ་ལ་ཞེ་ས་མ་ཞུས་ན་གཅིག་སྟེང་གི་མཚན་སྨད་ཞུ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་འདྲ་མི་འདྲ་18་ཞུ། ཁ་ལ་རང་བཙན་འཁྱེར། ཨ་ནི་སྐྱབས་མགོན་རིན་པོ་ཆེ་ཞུ་བ་ག་18་ཡིན་ལབ་བྱས་ཁོ་ལྡོག་ཕྱོགས་ཏག་ཏག་ཕྱིན་འགྲོ་བཞག་དུས་ག་ལ། ཨ་ནི་མི་རིགས་གཅིག་གིས་ཆབ་སྲིད་རང་གི་མགོ་སྐོར་ལ་བརྟེན་ནས་ཞེ་པོ་ཅིག་པའི་གཅིག་པའི་ནམ་ལངས་པ་བཟོ་འདྲ་བྱས་བྱས་གང་ལྟར་གོ་སྐབས་ལེན་ག་ཡོང་གི་འདུག་བ། འོ་དེ་གི་དེ་ད་ང་ཚོ་ཉམས་མྱོང་བསགས་དགོས་རེད། ལོ་10འི་ནང་ལ་ག་རེ་ཆགས་སོང་བ། སྐད་ཆ་མ་ཁ་ཐུག་བཤད་པ་ཡིན་ན་ད་ད་རེས་ལས་ཐོག་སྲིད་སྐྱོང་དང་སྐྱེས་ཐོག་གཉིས་ཀྱིས་ག་རེ་བྱས་སོང་ད་གང་ལྟར། བོད་མི་སྒྲིག་འཛུགས་ནང་ལ་ཡ། མཐོང་སོང་ཨ། ད་ད་དུང་འདོད་པ་མ་ཁེངས་ནས་སྐྱེས་ཐོག་ཡར་ལངས་འགྲོ་རྒྱུག་བསྡད་པ་ད་ག་ས་ག་ལ་ཡ། རེད་བ། སྐྱེས་ཐོག་ཟེར་མཁན་མི་དེ་ལ་ད་མི་འདུག་བ། བཟོ་ལྟ་ཟེར་ག་མི་འདུག་བ། སྐད་ཆ་བཤད་ཤེས་ཀྱི་མི་འདུག་བོད་སྐད་ནི་ཤེས་ཀྱི་མི་འདུག་ད་ཁོ་བོད་སྐད་བོད་ཡིག་ནི་ཡག་པོ་ཞིག་ཀློག་ཤེས་ཀྱི་མི་འདུག་ཨ་ནི་རྦད་དེ་མ་བིན་ཁྲམ་པ། སྐྱག་རྫུན་རོ་ར་བ་བཤད། རེད་བ། ད་ངས་འདི་གི་ཚང་མ་བཤད་ཀྱི་བསྡད་ན་ཉི་མ་ཉིན་གང་བཤད་ན་ཚར་ཡ་མ་རེད། འདི་ག་འདི་རེད་བ། གང་ལྟར་མ་བིན་ཁྲམ་པ་ལྐོག་ཟ་རུལ་སུངས་ཁོ་རང་བྱས་ནས་འགྲོ་བསྡད་མཁན་མི་གཅིག་ད་པའི་ཞུ་ག་པའི་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཞུ་ག་18ཡིན་ཟེར་ན་ཡ་གང་ལྟར་སྲིད་སྐྱོང་ལངས་ག་ཡོང་གི་འདུག་དེ་ག་དེ་དཀོན་མཆོག་ང་ཚོ་ད་བཙན་བྱོལ་མི་མང་ནང་ལ་ཡ་ད་བསམ་བཏང་དགོས་རེད། ད་དུས་ལ་བབས་ཤག་བསམ་གི་འདུག་ངས་བསམ་བཏང་ཡ་གི། རེད་བ། ལོ་10གི་ཁ་བཏགས་ཡ་ཁ་བཏགས་པའི་སྐབས་ལ་ཡ། ད་ལྟའི་ལས་ཐོག་སྲིད་སྐྱོང་གི་མིང་རྫུན་མ་ཞིག་ཁྱེར་ནས་ཡར་ཡོང་བྱས། ད་གང་ལྟར་འཁྲབ་ད་ལྟ་བར་དུ་འཁྲབ་རེད། ད་མཐའ་མའི་མཐའ་མ་དེ་ལ་ད་སྐྱབས་མགོན་རིན་པོ་ཆེ་ཆ་ཆོས་སྲིད་གཉིས་དབུ་ཁྲིད་མ་རེད། ད་དེ་འདྲའི་ཁ་འདོན་འདྲ་འདོན་འདྲ་བྱས་ཡོང་གི་འདུག་བ། ད་ཁྱད་མཚར་པོ་དེ་རེད་ཤི་ད་པ། ང་རང་སྤོབས་པ་ཡོད། ལོ་60ནང་ལ་བྱས་མ་མྱོང་ཁོས་བྱས་ཡིན་ད་བཤད་ཡོང་གི་འདུག་བ། ལོ་60ནང་ལ་ད་ལོ་60ནང་བྱས་མ་མྱོང་ཁོས་ག་རེ་བྱས་ཡོད་ད་སྲིད་སྐྱོང་གི་ད། མ་བིན་བཤད་མ་བིན་བཤད་དུ་བྱས་ཡོད་ད་གཞན་ག་རེ་བྱས་ཡོད་ད། རེད་བ། གྲུབ་འབྲས་ག་རེ་ཐོན་ཡོད་རེད་ད། སྐད་ཆ་འདི་རེད་ད་ངའི་སྐད་ཆ་འདི། རེད་བ། བྱས་ཙང་ད་ལྟའི་དེ་འདྲའི་གི་ཡོད་དུས་ག་ལ་ད་དུང་ཡིན། ང་ཚོ་བཙན་བྱོལ་མི་མང་ཚོ་ཁ་བཙུམ་བྱས་དངོས་གནས་ཁ་སང་ལྷ་ཁང་མེ་ཡི་ཚལ་ན་འཛུམ་ཤིག་ཤིག་གཏོར་མ་ཁྱི་ཡིས་ཀྱང་འཛུམ་ཤིག་ཤིག་ངས་བསྡད་པ་ཡིན་ན། ད་ང་ཚོ་ག་པར་སླེབས་སོང་། རེད་བ། དངོས་གནས་ང་ཚོ་བསམ་བློ་ཞིག་བཏང་དགོས་ཡ་ཅིག་དངོས་གནས་ཅིག་ད་ཅིག་ངས་ང་དེ་བསམ་བློ་འཁོར་གི་འདུག་རེད་བ། ཡང་མིན་ན་ང་ཡང་ཅིག་འདི་ཡིན་རོགས་ག་ཚོད་མི་ལྐུགས་པ་ལྐུགས་པ་ཞེ་པོ་ཅིག་ཡིན་གྱི་རེད་བསམ། ད་བསམ་བློ་ཞིག་བཏང་མ་ཤེས་མཁན་ཆགས་ཡིན་སྲིད་ཀྱི་རེད་བ། གང་ལྟར་ང་ཚོ་འདུག་ས་འདི་ག་ལ་ད་ལྟའི་གི་བཀའ་ཟུར་རྒྱ་སྒྲོལ་མ་ནིའུ་ཡོག་ལ་ནད་ཡམས་འདི་འདྲ་ཡོང་བྱས་ད་དཔེ་དངངས་སྐྲག་ཞེ་པོ་ཅིག་ལ་ཡོང་ནས་བསྡད་དེ་གི་རང་བཙན་པར་ཊི་དང་དེ་གི་མཉམ་དུ་ཡར་འཛུལ་བྱས་ད་ཅིག་ཡར་ལངས་ཡ་གི་རྩིས་རྒྱག་ཡ་དེ། ངས་བལྟས་ན་རེད་ད། རྒྱབ་སྐྱོར་བྱེད་མཁན་དེ་གི་འགན་ཁྱོན་ནས་མ་འཁྱེར་བ་ཅིག་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་མེད་པ་ཅིག་སྟོན་གྱི་འདུག་བསམ་གྱི་འདུག་ངས་བྱེད་སྟངས་བལྟས་ན། རེད་བ། ངས་ཁ་སང་ངས་མ་ཞུས་ཚར་ཡིན་མང་པོ་ཅིག་ད་ངས་ད་དེ་རིང་ངས་ཆ་ཚང་ཡང་བསྐྱར་ཡང་བསྐྱར་ཞུ་གི་བསྡད་ན་སྐད་ཆ་ལྡབ་སྐྱོན་ཆགས་ཀྱི་འདུག་རེད་བ། གང་ལྟར་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་མེད་པ་ཅིག་མི་དེ་གི་ཁ་ནས་ག་རེ་བཤད་རུང་ལྷ་ཁང་ཡིན་ན་གསུང་གི་ཡོད་ཅེས་སྐུ་མདུན་སྐུ་པར་བཞག་ནས་ཕྱག་འཚལ་རྨི་ལམ་ཞབས་བྲོ་གྲབས་ཞུ་བྱེད་ཀྱི་འདུག་སྟེ། སེམས་གཏིང་ལ་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་མེད་པ། རྒྱལ་བ་རིན་པོ་ཆེ་དང་འདི་འགྲིག་གི་མེད་པ་སོགས་ལ་གང་ལྟར་བཤད་ནས་གང་ལྟར་ཡི་གེ་ད་སྤྱི་ཚོགས་ནང་སྤྱི་འཐུས་ནང་ལ་ཡ་ད་མི་འདྲ་འཚང་ག་ཚ་ག་ལ་འཚང་ཁ་རྒྱབ་ཅིག་གང་ལྟར་བོད་མི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་ནས་བཙུགས་བཞག་པ་འདི་ནུས་མེད་བཏང་ཡ་གི་གང་ལྟར་ལས་ཀ་བྱེད་ཀྱི་འདུག་ཅེས་ངས་དེ་འདྲ་ཅིག་བཏང་ན་གང་ལྟར་གསལ་པོ་བྱས་ནས་ཞུ་བསྡད་ཀྱི་ཡོད། འདི་ངས་འཛེམ་ཟོན་མེད་པ་བྱས་ནས་ཞུ་གི་ཡོད་རེད་བ། ད་དེ་སུས་ག་འདྲ་ཅིག་ཁྱེད་རང་ཚོ་ཀུན་སློང་དེ་འདྲ་ཅིག་འཁྱེར་ནས་ཡོང་པ་ཡིན་ན་ངས་ཡང་བསྐྱར་ཞུ་ཡ་ཅིག་ལ་ཡ་འདི་ལམ་འགྲོ་འགྲོ་གི་མ་རེད། འོ་ད་གང་ལྟར་སྲུང་མ་དམར་ནག་གཉིས་ཀྱིས་གསལ་ཞིང་གསལ་བ་གཟིགས་བསྡད་ཡོད་རེད་བསམ་གྱི་འདུག་མི་ལ་ད་མགོ་སྐོར་བཏང་འགྲོ་མདོག་ཁ་པོ་རེད། ཡང་བསྐྱར་ཞུ་བ་ཡིན་ན་རེད་བ། ད་ལྷ་ལ་ཡ་ད་རྩ་ནས་མགོ་སྐོར་བཏང་ཐུབ་ཀྱི་མ་རེད་ཁྱེད་རང་ཚོ་རེད་བ། གང་ལྟར་འདི་སངས་རྒྱས་ཀྱི་བསྟན་པ་ཆབ་སྲིད་དུ་ན་ཐུག་ཡོང་དུས་གང་ལ། རྒྱལ་བ་རིན་པོ་ཆེ་གིས་ང་ཚོ་བོད་མི་གི་ད་ཆོས་དང་རིག་གཞུང་སངས་རྒྱས་ཀྱི་བསྟན་པ་འདི་དཔེ་དང་མི་ཉམས་གོང་འཕེལ་བྱས་ནས་རྒྱུན་འཛིན་བྱེད་མཁན་མི་འདི། རེད་བ། མི་སྲིད་སྐྱོང་ལ་ལངས་མཁན་མི་འདི་དེ་འདྲའི་ཅིག་དཔེ་ཡིད་ཆེས་ཡོད་མཁན་རྒྱལ་བ་རིན་པོ་ཆེ་གིས་བྱས་བཞག་པ་དེ་ལ་ཡིད་ཆེས་ཡོད་མཁན་གྱི་མི་ཅིག་དགོས་རེད་མ་གཏོགས་ཅིག་གིས་དེ་འདྲའི་མེད་མཁན་གྱི་ཁྱེད་རང་ཚོ་མི་དཔེ་ད་གང་ལྟར་ག་རེ་བཞག་པ་ཡིན་ད་མཐོང་སོང་ང་། ང་ཚོ་ལོ་10ནང་ལ་ག་རེ་བྱུང་ས། འོ་ཉམས་མྱོང་འདི་གཞི་ལ་བཞག་ནས་ད་ང་ཚོ་ད་མི་མང་འདི་ག་དེ་དངོས་གནས་ད་ངས་འབོད་སྐུལ་ཞུ་ཡ་དེ་ལ་དངོས་གནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ད་བཀའ་ཤག་གིས་ནི་ག་གེ་བྱེད་ཀྱི་མི་འདུག་ད་ང་ཚོ་མི་མང་ནས་ག་རེ་བྱེད་ཀྱི་རེད། རེད་བ། ད་ང་ཚོ་མི་མང་གིས་བཙུགས་བཞག་པའི་ཚོགས་པ་འདི་ག་དེ་བོད་རིགས་ཚོགས་པ་འདི་ག་དེ་གིས་ག་རེ་བྱེད་ཀྱི་རེད། རེད་བ། ཨོ་ད་དཀོན་མཆོག་གདན་ས་ཁག་གི་བླ་མ་དེ་མཁན་རྒན་པོ་ད་འདི་ག་དེ་གིས་ག་རེ་བྱེད་ཀྱི་རེད། རེད་བ། རྒྱལ་བ་རིན་པོ་ཆེ་ལ་དཔེ་སྐྱོན་ནས་བརྟན་བཞུགས་ཕུལ་དུས་སྐྱོན་ནས་ཚ་ཚ་འུར་འུར་དཔེ་མིག་ཆུ་འཛག་འཛག་འཚང་ཁ་ཤིག་ཤིག་བྱེད་ཀྱི་འདུག་རེད་བ་ལོ་རྟག་པ། ད་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཅིག་ཁྲག་འཇིབ་མཁན་ལ་ཅིག་རེད་ཟེར་དུས་གང་ལ་ང་ཚོ་མི་དེ་གི་ཁ་བསྡད་ཅིག་ཚང་མ་ལོག་ཅིག་མ་མཐོང་མདོག་མདོག་ཅིག་ཁ་འདོན་བྱེད་ཀྱི་ཡོད་མདོག་མདོག་ཅིག་ན་གི་མདོག་མདོག་ཚ་གི་མདོག་མདོག་ཨ་ནི་ལྷ་ཁང་བསུ་གི་ཡོད་མདོག་མདོག་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་བྱེད་ཀྱི་ཡོད་མདོག་མདོག་ཚང་མ་ཨ་རུ་འུ་རུ་ཞུ་ཅིག་བསྡད་ཀྱི་འདུག་བ། ཁྲ་ཁྲ་སིང་སིང་ཞུ་བསྡད་ཀྱི་འདུག་བ། ད་ང་ཚོ་ཁྲ་ཁྲ་སིང་སིང་ལ་མགོ་འཁོར་ཡའི་དུས་ཚོད་མ་རེད། དོན་དངོས་ཡོད་གནས་ཚུལ་ལ་ག་རེ་བྱེད་ཀྱི་འདུག་མི་མང་ཁག་ཅིག་གི་ནང་ལས་ད། སུས་སུ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་སུས་སུས་ག་རེ་བྱེད་ཀྱི་འདུག་འོ་འདི་གའི་དེ་ལ་དོ་སྣང་བྱས་བྱས་ད་ང་ཚོས་དངོས་གནས་ཅིག་ད་གནང་དགོས་ཡ་འདི་ཧ་ལས་པའི་དུས་ཚོད་གལ་ཆེན་པོ་ཞིག་སླེབས་བཞག་བསམ་གྱི་འདུག་རེད་བ། ད་རྒྱལ་བ་རིན་པོ་ཆེ་ཕར་ཙམ་བཞག་ནས་ཅིག་ད་ག་ད་རྒན་ཡོལ་ཐོན་ཚར་བ་རེད་མདོག་མདོག་རེད་ད་ཕར་ཙམ་བཞག་ནས་ད་བོད་དོན་ཐོག་ལ་སུ་གཅིག་གིས་འཇོན་གྱི་མ་རེད་དོ་ད་ངས་འདི་གསལ་པོ་ཞུ་གི་ཡོད། ད་ལྟ་འདིར་ད་ལྟ་སྲིད་སྐྱོང་གླེང་མཁན་ཚོའི་ནང་ལ་ཡང་ད་ག་རེད། སུ་གཅིག་གིས་འཇོན་གྱི་མ་རེད། འཇོན་གྱི་མེད་པ་གསལ་པོ་རེད། ད་ལྟ་རྒྱལ་བ་རིན་པོ་ཆེ་ཕར་ཙམ་བཞག་ནས་མི་འདིས་འཇོན་གྱི་རེད་ཟེར་ཡ་ཅིག་ཤ་སེང་པོ་རེད། ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་འགྲོ་དེ་ངས་མི་ཞིག་སླེབས་དགོས་རེད་མ་གཏོགས་ཅིག་གི་སྲིད་སྐྱོང་ནང་ལ་ཡིན་ན་ད་ག་རེད། སྤྱི་འཐུས་ལ་ངས་ན་ད་ག་རེད། འདི་ཕར་བཞག་ནས་ངས་རང་བཙན་ལེན་མཁན་གཅིག་བྱེད་ཀྱི་ཟེར་མཁན་མི་འདི། ད་མཐོང་སོང་ཨ། ང་ཚོ་ད་ཨ་མི་རི་ཀའི་སྤྱི་འཐུས་དེ་འདྲ་ཚེ་དབང་རིག་འཛིན་ག་རེ་བྱས་སོང་། རེད་བ། རང་བཙན་ངས་ལེན་གྱི་ཟེར་ཞུས་རེད་བ། རྒྱལ་བ་རིན་པོ་ཆེ་ལ། ད་ག་རེ་བྱས་སོང་། སྤྱི་འཐུས་ཁོ་རང་སླེབས་རེད། ལོ་གཉིས་ནང་ག་རེ་བྱས་སོང་། དཔེ་ལ་ཤི་ནས་རྒྱུག་མ་ཚར་བསྡད་སོང་ཨ། ལས་ཀ་ག་རེ་བཏོན་སོང་། ག་རེ་བྱས་སོང་། ལས་ཀ་བྱས་ཡོད་མ་རེད་ཅེ། འོ་འདི་དངོས་གནས་ང་ཚོ་མི་མང་གི་ད་མི་མང་འགན་འཁྱེར་དུས་སླེབས་ཤག་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་རེད་གནང་རེད་བཤད་ནས་ད་ཁ་ནས་ཅིག་བཤད་བཤད་ཡིན་གི་ཁ་ན་གི་མིན་ད་ག་རེད་མ་གཏོགས་ཅིག་གི། འདི་དངོས་གནས་རྒྱལ་བ་རིན་པོ་ཆེ་གསོལ་རས་གནང་ནས་རྩ་ཆེན་པོ་ཡིན་པ་བརྩི་གི་ཡོད་ན། ད་ང་ཚོ་དམངས་གཙོ་གསོལ་རས་གནང་བ་འདི་བདག་པོ་རྒྱག་ནས་མི་མང་གི་འགན་ལེན་ཡ་དུས་ཚོད་ཅིག་སླེབས་ཤག་བསམ། ངས་དེ་རེད་ཅིག་ངས་དེ་རེད་ཞུ་འདོད་བྱུང་སོང་རེད་བ། ད་དེ་རེད་ཅིག་མེད་འགྲོ། ཡང་རིང་པོ་ཞུ་བྱས་ན་ཡང་ཁོ་འདི་ན་ཤོང་གི་མ་རེད་ལ། ལྕགས་སྲིན་པོ་ཆེ་གི་རེད་བ། ཨ་ནི་ཡང་ག་ལེ་བཅར་ནས་ཨ་ནི་ཡང་མ་འོངས་པ་ལ་བཀའ་མོལ་ཞུ་ཆོག་པ་བྱེད་ཞུ། ཡང་འདུག་བ་ཅིག་ལྷག་པ་དེ་ག་ཡིན་ན། ནེག་སི་ཊི་གི་ལེ་ཚན་ནང་ལ་ཨ་ནི་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།